ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལོ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཡི་དག་གི་སྐལ་བཟང་གི་ལོ་ཞིག་ཡིན་པར་སོང་ཙང་ད་ད་ལོའི་ལོ་འདི་ལ་ང་ཚོའི་བོད་པ་གི་ག་ས་ག་ནས་ད་བྱམས་བརྩེ་གི་ལོ་ཞིག་ད་སྲུང་བརྩི་ཞུ་གི་ཡོད་རེད། དེ་དང་འབྲེལ་ནས་ང་ཚོའི་འགྲོ་ཕན་སྨན་རྩིས་ཁང་ངོས་ནས་ཀྱང་ད་ལོ་སྔོན་མ་ནས་བཟུང་མི་མང་ལ་ད་ཟས་སྤྱོད་ཀྱི་ལམ་སྟོན་དང་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡག་གི་ལས་གཞི་ཞིག་འགྲོ་དང་འགྲོ་བཞིན་པ་རེད། དེ་རིང་ངས་ཞུ་ཡག་གི་བརྗོད་གཞི་དེ་ཡིན་ན་བོད་ཀྱི་གསོ་བ་རིག་པའི་གཞུང་ལ་བཤད་པའི་ད་བརྒྱུད་ལམ་བུ་གའི་སྐོར་ལ་ཡིན། དེ་ཡང་རྒྱུད་ལས། དང་པོ་ཉེ་བར་ཀུན་ལྡན་བུ་ག་སྟེ། ཟས་དང་སྤྱོད་ལམ་མི་མཐུན་ལྡན་པ་ཡིས། བུ་གའི་བརྒྱུད་ལམ་འགགས་པའི་སྣོད་ཞིག་ལ། མང་ཞིང་འགགས་ཏེ་གཞན་འགྲོ་འཁྲུག་བྱེད། སྣོད་མེད་བུ་ག་དག་གིས་བདེ་བར་འགྱུར། ཞེས་གསུངས་པ་ནང་བཞིན། ཐོག་མ་དེ་ལ་ཡང་བུ་ག་གི་ངོ་བོ་དང་ནུས་པ། བུ་ག་འཁྲུགས་པའི་རྒྱུ། བུ་ག་མ་འཁྲུགས་པའི་ནུས་པ་དང་ཡོན་ཏན་གསུམ་གྱི་སྒོ་ནས་བསྟན་གྱི་ཡོད་རེད། ད་ཐོག་མ་འདི་མ་ཞུས་སྔོན་ན་བུ་ག་ལབ་ཡ་དེ་ག་འདྲ་ཞིག་ཡིན་མིན་དང་བུ་ག་གི་དབྱིབས་དང་བུ་ག་གི་རྣམ་གྲངས་རོབ་ཙམ་ཞུས་ཡིན་ན། བུ་ག་ལབ་ཡ་དེ་ནི། བུ་ག་ལབ་ཡ་དེ་ནི་ལུས་ཟུངས་ཀྱི་ད་གཟུགས་པོ་ལ་ཟས་དང་སྐོམ་གང་ཟོས་པ་ཐམས་ཅད་གཟུགས་པོ་ལ་ད་འཇུག་པར་བྱེད་པའི་སྒོའམ་ལམ་ཁ་དེ་ལ་བུ་ག་ཞུ་གི་ཡོད་རེད། ཨ་ནི་བུ་ག་ལ་དབྱེ་ཡིན་ན་རྣམ་གྲངས་དབྱེ་བ་གཉིས་ཤིག་ཡོད་རེད། ཕྱི་གི་བུ་ག་དང་ནང་གི་བུ་ག། ཕྱི་གི་བུ་ག་ལ་ཡིན་ན་ད་ང་ཚོའི་མགོ་ལ་མིག་གཉིས། རྣ་གཉིས། སྣ་གཉིས། ཁ། བཤང་ལམ་དང་གཅིན་ལམ་བསྡོམས་པས་དགུ་དང་ཕོ་ལ་དགུ་བུ་མོ་ལ་13་12་བྱས་ཡོད་རེད། ངས་ནུ་མ་གཉིས་བསྡོམས་ནས་ཨ་ནི་12་ཆགས་ཀྱི་ཡོད་རེད། ཨ་ནི་ད་ནང་གི་བུ་ག་དེ་ཡིན་ན་ལུས་ཟུངས་དྭངས་མ་ཁྲག་ཤ་ཚིལ་རིགས་ཀུན་ཁུ་བ་ལ་སོགས་པ་བསྡོམས་ནས་13་ཆགས་ཀྱི་ཡོད་རེད། བྱས་ཙང་ཕྱི་གི་བུ་ག་གི་ནུས་པ་དེ་ཡིན་ན། ད་གཟུགས་པོ་གི་ད་ག་རེ་ལོ། ང་ཚོ་གི་བཤང་བ་དང་གཅིན་པ་ཁུ་ཁྲག་ལ་སོགས་པ་ཕྱི་ལོགས་ལ་འབྱིན་པར་བྱེད་པ་དང་སྡོམ་པར་བྱེད་པའི་ལས་དེ་ཕྱི་གི་བུ་ག་གིས་བྱེད་ཀྱི་ཡོད་རེད། དེ་མ་ཟད་ཕྱི་གི་བུ་ག་ལས་དེ་ནི་མིག་གི་དབང་པོ་གསལ་བར་བྱེད་པ་དང་རྣ་ཡི་དབང་པོ་ཐོས་པར་བྱེད་པ་དང་ཨ་ནི་ད་ལྟ་དམིགས་བསལ་གྱི་དབང་པོའི་སྒོ་འབྱེད་པར་བྱེད་པའི་སྒོ་དེ་ད་ཕྱི་ཡི་བུ་ག་གི་ལས་རེད། ནང་གི་བུ་ག་དེ་ཡིན་ན་གཟུགས་པོ་གི་ད་ག་རེ་ལུས་ཟུངས་ཀྱི་ཟས་སྐོམ་གང་ཟོས་པ་ཐམས་ཅད་གཟུགས་པོ་ལ་ད་འཇུག་པར་བྱེད་པའི་རྒྱུ་གཙོ་བོ་དེ་ད་ནང་གི་བུ་ག་གིས་བྱེད་ཀྱི་ཡོད་རེད། བྱས་ཙང་། དང་པོ་ཉེ་བར་ཀུན་ལྡན་བུ་ག་སྟེ། ཟས་དང་སྤྱོད་ལམ་མི་མཐུན་ལྡན་པ་ཡིས། གལ་སྲིད་ཟས་དང་སྤྱོད་ལམ་ང་ཚོས་མི་མཐུན་པ་བསྟེན་པ་ཡིན་ན་བུ་གའི་གི་བརྒྱུད་ལམ་ལ་གནོད་ནས་ཨ་ནི་ནད་གཞི་འདྲ་མིན་སྣ་ཚོགས་བྱེད་ཀྱི་རེད། དཔེ་ཆ་བཞག་ཡིན་ན། དཔེ་ཆ་བཞག་ཡིན་ན་ང་ཚོ་ད་རླུང་ནད་ཅན་གྱི་མི་ཞིག་གིས་ད་རྒྱུན་ལྡན་གྱི་ཟས་དང་སྐོམ་གྲང་མོ་ཤུགས་ཆེ་བ་བསྟེན་དྲགས་པ་དང་ཡང་ན་ཟས་དང་སྤྱོད་ལམ་དེ་བཅུད་མེད་པ་དང་ཟས་དེ་བཅུད་མེད་པ་དང་། སྤྱོད་ལམ་སྐོམ་དེ་གྲང་བའི་རིགས་ཧ་ཅང་གྲང་བའི་རིགས་བསྟེན་དྲགས་ཡིན་ན། རླུང་གི་བརྒྱུད་ལམ་ལ་གནོད་ནས། རླུང་གི་བརྒྱུད་ལམ་ལ་གནོད་ནས། རླུང་གི་བརྒྱུད་ལམ། རུས་པའི་བརྒྱུད་ལམ་ལ་གནོད་ནས་རླུང་གི་ན་ཚ་བྱེད་ཡ་ལྟ་བུ་དང་ཡང་ན་ཟས་དང་སྐོམ་རྣོ་ལ་ཚ་བ་དང་བཅུད་དང་ལྡན་པའི་ཟས་སྐོམ་རིགས་བསྟེན་དྲགས་ཡིན་ན་མཁྲིས་པའི་ན་ཚ་བྱེད་ཡ་ལྟ་བུ་ན་ཚ་འདྲ་མི་འདྲ་སློང་གི་རེད། དེ་འདྲ་ཡིན་ཙང་། ད་ལུས་ཟུངས་ལ་སོགས་པ་མང་དུ་འཕེལ་བ་ཡང་ན་འགག་པ་དང་ཡང་ན་སོ་སོ་གི་གནས་ལས་གཞན་དུ་འཁྲུག་པར་བྱེད་ཀྱི་རེད། དེ་འདྲ་སོང་ཙང་ད་ང་ཚོས་ག་དུས་ཡིན་ན་ད་གནས་དང་དུས་སྐབས་ཐམས་ཅད་དང་སོ་སོ་གི་ད་ལུས་ཟུངས་ལ་གནོད་པ་མེད་པའི་ཟས་དང་སྤྱོད་ལམ་དེ་ཚུལ་བཞིན་དུ་བསྟེན་པ་ཡིན་ན། ད་གཟུགས་པོའི་ནང་གི་དྭངས་མ་ལ་སོགས་པ་རང་རང་གི་གནས་སུ་བདེ་བླག་ཏུ་འཇུག་ནས་ཨ་ནི་ཚུལ་བཞིན་དུ་འགྲོ་ཐུབ་ཀྱི་རེད། ད་དེ་རིང་ངས་གོ་སྐབས་འདི་བཞིན་དུ་ཞུ་ཡ་ལ། ང་ཚོས་ད་ད་ལྟ་བོད་པ་གི་ནང་ལ་ན་ཚ་མང་ཆེ་བ་དེ་ད་ཁྲག་གི་ན་ཚ། གཅིན་སྙི་གི་ན་ཚ་དང་ཁྲག་ཤེད་ཀྱི་ན་ཚ་དང་ཁྲག་ནང་ཞག་ཚི་ཡོད་པ་དང་མཆིན་པ་ལ་ཞག་ཚི་ཡོད་པ་དང་ཡང་ན་མཁྲིས་པ་གི་ན་ཚ་དང་ཕོ་བ་གི་ན་ཚ་ལ་སོགས་པ་ད་མང་པོ་འབྱུང་གི་ཡོད་རེད། སོང་ཙང་ད་ང་ཚོས་ག་དུས་ཡིན་ན་ད་ཁ་ལག་དེ་སྣུམ་དྲགས་ཀྱི་རིགས་དང་། ཞག་ཚི་ཤུགས་ཆེ་བའི་རིགས། ཡང་ན་འོ་མ་དང་མངར་མོ་གི་མངར་ཆ་གི་རིགས་མང་། ད་མ་མཆོད་རོགས་གནང་ལབ་ནས། ད་ངས་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།